ཆེན་ལྕགས་ཁ་ཅིག་འདུག་ཨ་དེ། སྒོ་ཆེན་ལྕགས་ཁ་ཅིག་འདུག་ཨ། ལྕགས་མ་ཐུབ་རོ་ཨ་ནི་འདི་ལྕགས་ཤེས། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ་ང་ཀོ་ལེ་གལ་གྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཁང་ལ་ཅིག་འགྲོ་གི་ཡོད་རོ། ཨ་ནི་ཁ་སང་དགོང་དག་ཁོ་ཚོ་བུད་མེད་ལྷན་ཚོགས་ཚོགས་ཁང་ནང་ལ་ཨ་ནི་རྐུ་མ་འགྲོ་སླེབས། ཨ་ནི་སྒོ་གཏོར་བཞག་ལ་སོང་། ཨ་ནི་ཅིག་ལྟ་ག་འགྲོ་རོ། ཨ་ནི་ཆ་ལ་ཨ་ནི་བུད་མེད་ལྷན་ཚོགས་ཁོ་རང་ཚོ་གི་ཅིག་འབོད་སྐུལ་ཞུ་ཡ་ཁ་ཤས་ཞུ་ཡ་ལ་སོང་། ཨ་ནི་དེ་ཆ་ལ་ཨ་ཏིང་ཏིང་ཆུ་མ་ར། ཡ་ཡ་ལགས་སོ། ཨ་ནི་འདི་མ་འགྲོ་རོ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ཚོགས་ཁང་གཞན་ཅིག་དེ་ ཚོགས་ཁང་འདི་མ་ར། ཚོགས་ཁང་འདི་མ་ར། ད་འདི་ང་ཚོ་ཀོ་ལེ་གལ་གྱི་གྲོས་ཚོགས་ཀྱི་ཚོགས་ཁང་རེད་འདི། བུད་མེད་ལྷན་ཚོགས་ཚོགས་ཁང་རྒྱབ། ད་ང་ཚོ་བུད་མེད་ལྷན་ཚོགས་ཁང་རྒྱབ་རེད། དེ་ད་ང་ཚོ་བུད་མེད་ལྷན་ཚོགས་ཁང་། འདི་ནས་ར། དེ་ཅིག་ ཡ་དེ་བུད་མེད་ལྷན་ཚོགས་རེད། དཔེ་ཁུག་ཀྱོག་ཞུས་དོ། ང་ཚོ་རྒྱབ་ལ། རྒྱབ་རུ་དང་། ད་རྒྱབ་ལོགས་ལ་རོ་ང་ཚོ། དངོས་གནས་ཞེ་དགོངས་ཅན་དགོངས་དག་ང་ཚོ་གཅིག་པུ་གཅིག་པུ་འགྲོ་ཐུབ་མེད་ན་ལ། གཅིག་པུ་གཅིག་པུ་འགྲོ་ཐུབ་མེད་ལ་ཟུར་ལ་རོ་རྒྱབ་ཡོད་ལ། ཁུག་ཀྱོག་རེད། ད་འདི་སི་ནང་ལོགས་འཛུལ་རོ། དེ་ནས་བུད་མེད་ལྷན་ཚོགས་ཚོགས་ཁང་དངོས་གནས་ད་སྐྱིད་པོ་འདུག་རོ། ད་འདི་མ། དེ་ཕོ་ར་རེད། རེད། རེད། འདུག་འདི་འབུ་ཡི་གོང་ས་ས་འདུག་རེད་ཤེ། ཨ་ལེ། ར་ར། རེད། ཨན་ཆ་ལ་རོ་དང་པོ་རོ་རྐུ་མ་ཤོར་བཞག་ལ་སོང་ཟེར་རོ། དང་པོ་ཚང་ངོ་ཤེས་ད། རྐུ་མ་ལས་ སྒོ་སྐོར་ལྕགས་ཤེས་དང་ཚོགས། རོ། ཁུག་ཀྱོག་རོ། རོ། དེ། མ་ཇག་ཁོ་རང་དེ་སྐོར། ཨ་ནི་འདི་ཚ་ལ་རྒྱག་རྒྱུ་ལྕགས་ཤེས་དོ། ཁེས་ཀྱི་མེད་ར་ད་ཚོགས་པ་ལྕགས་ལ་ར། ཅིག་ཡོད་རེད་བསམ་མི་འདུག་ཅིག་ཁྱོད་ཚོ་ད་ཞེ་པོ་ཡོད་བསམ་གོ་ར་ད། ང་ཚོ་ཐབ་ཚང་སྒོ་གཅིག་ཚིག་ད་ད་ཨེ་འདྲ། ཐབ་ཚང་སྒོ་གཅིག་ཚིག་ད་ཨེ་འདྲ། ཀོ་ལེ་གལ་བུད་མེད་ལྷན་ཚོགས་ཀྱི་ཐབ་ཚང་། ར། འདི་ཨ་ལས་ཚོགས་འདུ་ཚོགས་ས་ར། ད་ང་ཚོགས་འདུ་ཚོགས་ས་འདི་རེད་འཛོམས་ས། ད་རང་དབུ་མ་ཞིག་དང་ང་ཚོ་ཨལ་མ་རི་འདི་གཏོར་བཞག་པ། དེ་ཡང་འདི་པུར་ཆགས་དེ། ཨལ་མ་རི་སྐོར་བཀོག་བཞག་དང་། དེ་གི་དེ་འདི་པུར་ཅིག་ཡོད་བསམ་ཡིན་རོ། ད་ཁོང་ཚོ་ཅིག་ཞུ་ཡོད་བསམ་འདུག་ང་ཚོ་ལ། རོ། ཞུ་ན་རོ། ཅ་ལག་བརླག་མི་འདི། ཅ་ལག་ད་ཁྱེད་མེད་ར་ཧ་ཡང་ད་དེ་འདྲ་འགྲོ་ཞིག་མེད་རོ་ད་ཅི་ཡོད་ཧ་ཡང་། དེ་མ་གཏོགས་ཅ་ལག་ཁྱེད་མེད་ར་ང་ཚོ། འདི་ཞུ་ན་ཙམ་འདུག་ཁ་སང་གཉིས་ཀྱི་ཐེངས་མ་ཞིག་དུས་སང་། རེད། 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 ཁ་སང་ཐེངས་མ་ཐེངས་མ་གཉིས་པ་རེད། རེད། ཚང་མ་ཐེངས་མ་གཉིས་པ་འགྲོ་ས་རེད། ར་རྒྱབ་གཞན་ཚོ་དང་མ་འགྲོ། སྤྱིར་བཏང་ནས་ང་ཚོ་ཉིན་མོ་ཡིན་པ་འགྲོ་བཞིན་ནས་ང་ཚོ་མི་གཅིག་གཉིས་དེ་ཡོང་ཕོད་མ་རེད་དེ་ལ། ར། རྒྱ་གར་ར་ཚོད་ངན་དང་ལུག་ཚོད་ངན་དེ་ཚོ་འདུག་བ་འདི་འདུག་བ་ཞེས་རེད། ད་ང་ཚོ་ཤིད་ཨིན་ཊར་ཁོ་ཟ་ཤི་ད། ཤིད་འདི་མ་ཆར་པ་ཐིགས་པ་ཡིན་ཡོད་ད། ཆར་པ་ཐིགས་པ་རྒྱག་པ་རེད། ང་ཚོ་ཆབ་ཁང་ནང་ཆབ་ཁང་ཚོ་དཔེ་ཡག་ཡོད་ཆུ་ཡོད་མ་རེད་ཚོགས་ཁང་ཆུ་གི་མཐུན་རྐྱེན་ཡོད་མ་རེད་ར། ང་ཚོ་འདི་གློག་གི་མཐུན་རྐྱེན་པའི་ཡོད་མ་རེད། རེད། ཟུར་ལ་ར། གློག་དང་ཆུ་དང་བཅས་རེད། སི་ཊོར་རུམ་དུ་ད། ཉི་མ་འདི་ནི་ཤེལ་ལྕགས་མིན་ལ་ནི། ཉི་མ་གཅིག་མ་དང་པོ་ནི་ཤེལ་ལྕགས་ཡིན་ཟེར་རྒྱུ་རེད། ཤེལ་ལྕགས་མིན་ན་ཅ་ལག་མིན། ཨ་ལས་ཞེ་ན་ཁོ་ཚོ་ཞེ་ན་ཤོད་དང་། ཨ་ལས། ཨ་ལས་འོ་དེ་དོ། རོ། ཚོང་དེ་ལོ་མང་དེ་ལོ་མང་དེ་རེད། ལོ་19་20་འཁོར་འགྲོ་ད་ང་ཚོ་ཚོང་ཁང་འདི། ཡ་ཡ། ཐོག་མ་དེ་ལ་ད་ནི་ཀོ་ལེ་གལ་ དོན་ལྡན་གླིང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རོ། ཨ་ནི་སྐལ་བཟང་ཕུན་ཚོགས་ཀྱི་གཟིགས་མོ་བ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན་རོ། ད་ལྟ་ངས་དེ་ནང་ལ་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཚོ་ཅིག་ངོ་སྤྲོད་ཞུ་དགོས་བསམ་སོང་། ད་ལྟ་ང་རང་འདྲ་བོ་བྱས་ན་ཚེ་རིང་ཆོས་སྒྲོན་ཡིན། ཀོ་ལེ་གྷལ་བུད་མེད་ལྷན་ཚོགས་ཚོགས་གཙོ་ཡིན། ད་ལྟ་དེ་ཚེ་རིང་མཚམས་གཅོད་རེད། ང་ཚོ་ཚོགས་གཞོན་ཡིན་རོ། ད་ལྟ་དེ་བཀྲ་ཤིས་གཡང་འཛོམས་ལགས་རེད། ང་དེ་དྲུང་ཆེ་ཡིན། ཀོ་ལེ་གྷལ་བུད་མེད་ལྷན་ཚོགས་ཀྱི། ཨ་ནི་མོ་ཚེ་རིང་དབང་མོ་རེད། ང་ཚོ་ཀོ་ལེ་གྷལ་གྱི་དངུལ་གཉེར་རེད། དངུལ་གཉེར་རེད་རོ། ཨ་ཚེ་རིང་དབྱངས་ཅན་རེད། ང་ཚོ་རྒྱུན་ལས་ཨ་ཚེ་རིང་དབྱངས་ཅན་ཁོར་ཡུག་འགན་འཛིན་རེད་རོ། ཨ་ནི་ད་ལྟ་དེ་ཨ་ཚེ་སྒྲོལ་དཀར་རེད། ཨ་ཚེ་སྒྲོལ་དཀར་ང་ཚོ་གི་རིག་གཞུང་འགན་འཛིན་ཡིན། ད་ལྟ་ང་ཚོ་རྒྱུན་ལས་གཅིག་ད་རེས་སླེབས་ཐུབ་མ་སོང་། སྐལ་བཟང་དབང་མོ་ཡོད་དེ་ཟེར་ན་དེ་བྱས་རོ། ཨ་ནི་མོ་རྩིས་པ་ཡིན། ད་ལྟ་ང་ཚོ་འདི་ནང་ལ་ཨ་ནི་རྒྱུན་ལས་ཚང་མ་རྒྱུན་ལས་བདུན་ཐམ་པ་ཚང་མ་ཚང་བསྡད་ཡོད་ལ་ཞུ་ཡོད་རོ། ཨ་ནི་ད་ད་རིང་ཐོག་མ་དེ་ལ་རོ། ཨ་ནི་ཀོ་ལེ་གྷལ་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཀོ་ལེ་གྷལ་དོན་ལྡན་གླིང་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚབ་ཞུས་ཏེ་ཨ་ནི་ད་སྐལ་བཟང་ཕུན་ཚོགས་ཀྱི་ཡུ་ཊུབ་གཟིགས་མཁན་ཚང་མ་ལ་ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ཀྱི་ད་ཁ་ལ་འགྲེལ་བཤད་མདོར་ཙམ་ཞུ་དགོས་བསམ་སོང་ར། འདི་བརྒྱུད་ནས་འདི་གི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན་རོ། ཨ་ནི་ང་ཚོ་ཀོ་ལེ་གྷལ་བུད་མེད་ལྷན་ཚོགས་འདྲ་བོ་ཡིན་ན་ད་ལྟ་ཕྱི་ལོ་2006་ནས་འགོ་བཙུགས་ཡོད་རེད། ད་ལྟ་བར་དུ་ད་ཕལ་ཆེར་ལོ་19་ཟིན་འགྲོ་འདུག་ར། ལོ་20་ཁ་དེ་19་20་འགྲོ་འདུག་ར། འདི་ལ་ང་ཚོ་གི་ད་བུད་མེད་ལྷན་ཚོགས་ཚོགས་མི་འདྲ་བོ་ད་དང་པོ་བཙུགས་ན་ང་ཚོ་ཚོགས་མི་100་ཡོད་རེད། ད་ཚོགས་མི་100་ནས་ད་འདས་གྲོངས་སོང་བ་དང་ཨ་ནི་ཕྱི་རྒྱལ་ཁག་ལ་འགྲོ་ད་ད་ཚོགས་མི་65་70་ཡོད་ར། ད་འདི་འདྲ་ཞིག་ཡོད་ར། ཡིན་ན་ད་ང་ཚོ་ལ་ད་དཀའ་ངལ་ཆེ་ཤོས་འདི་ལ་ང་ཚོ་ད་ཚོགས་ཁང་འདི་དངོས་གནས་དཀའ་ངལ་དཔེ་ཆེན་པོ་འཕྲད་ཀྱི་ཡོད་ར། ད་ང་ཚོ་གི་ལོ་མང་པོ་རྗེས་ད་མཉམ་འབྲེལ་ལ་ས་ཆ་བཞག་ནས་ཁང་པ་ད་ལྟ་འདི་ཁང་པ་ཚོགས་ཁང་རྙིང་པ་འདི་མཉམ་འབྲེལ་ས་ཆ་རེད། ད་ལྟ་བར་དུ་ང་ཚོ་གི་བུད་མེད་ལྷན་ཚོགས་བཙུགས་ནས་ལོ་གཉིས་གསུམ་རྗེས་ལ་ང་ཚོ་ཚོགས་ཁང་འདི་བཟོ་སྐྱོད་རྒྱག་ད་ང་ཚོ་བཟོ་སྐྱོད་ང་རང་ཚོ་འགྲོ་སོང་བཏང་བཟོ་སྐྱོད་རྒྱག་ར་འབུམ་གསུམ་ལྷག་འགྲོ་ཉི་མ་དང་པོ། ད་ད་ལྟ་ཡང་བསྐྱར་ད་འདི་ཚོགས་ཁང་པུ་ར་ཁྲོ་ད་ཐོ་འགྲོ་འདུག་ར། འདི་ལ་དཀའ་ངལ་ཆེན་ཐ་ན་ང་ཚོ་ད་སྐལ་བཟང་ཕུན་ཚོགས་ཐོན་ནས་ཡུ་ཊུབ་ནང་འདི་ཐོན་དགོས་རྒྱུ་མཚན་འདི་ཆགས་སོང་ར། ད་ལྟ་འདི་ག་རེ་ཚོགས་ཁང་འདི་ལ་ག་རེ་ཆ་བཞག་ན་ད་ལོ་19་བར་དུ་འདི་ནང་སྡོད་དུས་ང་ལ་ད་ཁ་ལོར་དཀའ་ངལ་མང་པོ་འཕྲད། ད་ལྟ་བར་དུ་ས་ཆ་གི་དཀའ་ངལ་དཔེ་མང་འཕྲད་སོང་ར། ད་ལྟ་སྐུ་ངོ་དགེ་ལེགས་འབྱུང་གནས་ཀྱི་ནི་སྐབས་སུ་ལ་ང་ཚོ་ད་ད་ལྟ་ས་ཆ་རག་ཡོད་རེད། ད་ལྟ་འདི་ནང་བཞིན་ད་ད་ལྟ་ཡུ་ཊུབ་ནང་མར་བཟོ་གི་རེད། ང་ཚོ་ཚོགས་ཁང་གི་གསར་པ་གི་ས་ཆ་འདི་མར་ཅིག་སྟོན་དགོས་བསམ་སོང་ར། ད་མི་མང་ལ་ནི་འོ་འདི་བྱེད་ར། ཨ་ནི་ད་ལྟ་ང་ཚོ་གི་ག་ལོ་རེད། ལས་འགན་འདྲ་བོ་ད་འདི་རེད། ང་ཚོ་གི་བུད་མེད་ལྷན་ཚོགས་ཀྱི་ལས་འགན་འདྲ་བོ་བྱེད་དུས་སྒང་ལ་ང་ཚོ་གི་ད་སྐུ་མདུན་ཁོང་གི་བཀའ་དགོངས་གཞིར་བཟུང་སྒྲུབ་ཡུལ་འདི་བྱས། ཨ་ནི་ང་ཚོ་འདི་ག་རེ་ཟེར་བོད་རྩ་དོན་ཆེད་དུ་ལ་ཨ་ནི་ལས་འགུལ་ག་འདྲ་ཞིག་ཞུས་ན་ང་ཚོ་འདི་ལ་ལས་འགུལ་སྤེལ་དགོས་རེད་རོ། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་འདྲ་བོ་ཞིག་ན་ད་ལས་ཀ་སྤྱི་པའི་གི་ཞབས་ཞུ་ལ་དང་བླངས་ཐོག་ནས་དང་བླངས་ཐོག་ནས་རང་སྤྱི་པའི་ཞབས་ཞུ་ག་འདྲ་ཞིག་ན་མཉམ་ཞུགས་བྱེད་ཐུབ་པ་བྱེད་ཀྱི་ཡོད་ར། འོ་དེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་ཚོགས་པ་དང་ཚང་མ་ལ་ང་ཚོ་གི་ད་མཉམ་ཞུགས་བྱེད་ཐུབ་པ་བྱེད་ཀྱི་ཡོད། ད་ལྟ་འདི་ནང་ལ་ང་ཚོ་ལ་ད་ལྟ་ཡུལ་མི་མཉམ་དུ་ལ་མཐུན་འབྲེལ་གྱི་ལས་སྒོ་དེ་འདྲ་མང་པོ་སྤེལ་དགོས་རེད། ད་འདི་ནང་འདྲ་པར་ནང་སྟོན་དགོས་བསམ་སོང་། ད་ནང་ར་ཡུ་ཊུབ་བརྒྱུད་ནས་འདི་སྟོན་ཡ་ཡིན་ར། ང་ཚོ་གི་ལས་སྒོ་ཆ་ཤས་ལས་སྒོ་ག་འདྲ་བྱེད་ཀྱི་འདི་ནང་འདྲ་པར་ནང་ཁ་ཤས་ནང་སྟོན་གྱི་ཡིན་ཡུ་ཊུབ་བརྒྱུད་ནས་ར། འོ་འདི་འདྲ་ཞིག་ལབ་དགོས་བསམ་སོང་། ད་ལྟ་ང་ཚོ་གི་ད་ཚོགས་ཁང་ས་ཆ་འདྲ་བོ་ཡིན་ན་ད་ལྟ་ཕལ་ཆེར་འབུམ་65་གི་ས་ཆ་འདྲ་བོ་ཞིག་རེད་ང་ཚོ་གི་ར། ང་རང་ཚོ་གི་ད་ལྟ་བུད་མེད་ལྷན་ཚོགས་ཀྱི་དངུལ་འདྲ་བོ་དེ་འབུམ་15་ལྷག་ཡོད་ར། ཡ་འབུམ་15་ཡོད་ར། འབུམ་15་ད་ལྟ་ང་ཚོ་རྩིག་གདན་སྟེང་ཡ་འདྲ་འགྲོ། ད་ལྟ་ང་རྩིག་གདན་གསར་པ་དེ་མར་སྟོན་གྱི་ར། མར་ཞུ་ར། རྩིག་གདན་ཁང་པ་གསར་པ་རྒྱག་རྒྱུ་དེ། འབུམ་15་ད་ང་ཚོ་ལ་ཕལ་ཆེར་འབུམ་50་གི་ད་ད་ལྟ་འགྲོ་སོང་ཡིན་ད་འདང་གི་མི་འདུག་ར། ད་ལྟ་ང་ཚོའི་ལྷོ་ཕྱོགས་ཁག་ཞལ་འདེབས་སློང་ཡིན། ལྷོ་ཕྱོགས་ཁག་ན་ད་ལྟ་མོན་གྷོ་བྱས་ཀོ་ལེ་གྷལ་བྱས་ཧོན་སུར་བྱས་སྦེལ་ཀོབ་བཞི་ལ་སློང་ཡིན་ར། འདི་གི་འདང་ཡ་གང་མི་འདུག་འདི་ལ་ད་འདི་གི་མ་འདང་དུས་ང་ཚོ་འདི་ག་འགན་སྣོན་པ་བྱས་ད་ང་ཚོ་ཡུ་ཊུབ་བརྒྱུད་ནས་འདི་ཞལ་འདེབས་ཅིག་ཞུ་དགོས་བསམ་སོང་ར། ཚང་མ་གིས་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ང་ཚོ་དངོས་གནས་དཀའ་ངལ་ཆེན་པོ་ཡོད་ར། བུད་མེད་ལྷན་ཚོགས་འདི་དངོས་གནས་ཁོ་ར་ད་ལྟ་བར་དུ་ད་ལོ་བསྡོམས་ན་འདི་དུས་ར་ང་ཚོ་ཁང་པ་འདི་དཔེ་དཀའ་ངལ་ཆེ་ནས་བསྡད་བསྡད་ར། ཨ་ནི་ཚང་མ་གིས་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་འགྲོ་སོང་དཔེ་ཆེན་པོ་རེད་ར། ད་ང་ཚོ་ཡོད་པ་དེ་ང་ས་གནས་ལ་ང་ཚོ་ལས་འགུལ་ནི་ག་རེ་ཡིན་ནའི་གི་ར། སྤྱི་པའི་ལས་ཀ་ཡིན་ནའི་འདྲ་གཞུང་འབྲེལ་ཡིན་ནའི་ག་བ་ཡིན་ནའི་གི་ཚང་མ་ལ་ང་ཚོ་མཉམ་ཞུགས་བྱེད་ཐུབ་པ་བྱེད་ཀྱི་ཡོད་ར། ད་ནང་བཞིན་ང་ཚོ་གི་དེ་གཞིས་ཆགས་ནང་ལོགས་ལ་གི་སྤུ་གུ་གསར་སྐྱེས་ག་བ་ཡིན་ཚང་མ་ལོགས་ལ་ཨ་ནི་སྤུ་གུ་ཚང་མ་ལོགས་ལ་ཨ་ནི་དངུལ་སྤྲད་འདྲ་བོ་དེ་འདྲ་ད་རྒན་གོག་དེ་ཚོ་ལ་ཁ་ལག་བཏང་ཡིན་ཚོ་པ་ར་ང་རང་ཚོ་བུད་མེད་ལྷན་ཚོགས་ངོས་ནས་བྱེད་ཀྱི་ཡོད་ར། འགྲོ་སོང་ད་ཆེན་པོ་དཔེ་རེད། ད་ང་ཚོ་སྤྱི་པའི་ལས་ཀ་ཡིན་ན་ང་ཚོ་བྱེད་དགོས་ར། རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་ནས་ང་རང་ཚོ་གི་ལས་ཀ་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་ར། འོ་འདི་བྱས་ནས་ཨ་ནི་སྐུ་མཁྱེན་ཚང་མ་གིས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ར་ཚང་མ་ལོ་སྐལ་བཟང་ཕུན་ཚོགས་ཀྱི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ང་ཚོ་ད་ལྟ་དེ་ས་གནས་ལ་ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་དེ་ག་ས་ང་ཚོ་པུ་རི་དང་ཇ་དང་དེ་འདྲའི་བཙོང་ནས་ཀྱི་ང་ཚོ་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡོད་ར། བྱས་ནས་ང་ཚོ་ཡོང་ས་ཡོང་སྒོ་ཡོད་མ་རེད། ཨེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་གིས་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ང་ཚོ་གི་ད་ཁང་པ་དང་དེ་རྩིས་གཞི་ལ་ད་ལྟ་སྐལ་བཟང་ཕུན་ཚོགས་ལགས་ཀྱིས་ད་ལྟ་དེ་ཡུ་ཊུབ་ནང་གཟིགས་མཁན་ཚང་མ་གིས་མཁྱེན་ཡོད་ར། འོ་འདི་ང་འདི་ཞིག་ཞུ་ཡ་ཡིན། ཨ་ནི་ཚང་མ་གིས་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ང་ཚོ་ཁང་པ་གི་དེ་ལ་ར་འགྲོ་སོང་ནི་ཆེན་པོ་ཞེ་པོ་རེད། ད་འབུམ་65་ལས་འདུག་ག་ལ་ཞེ་པོ་རེད་དོ། འོ་འདི་ག་ནི་ཚང་མ་གིས་འདི་ནང་ལོགས་ལ་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་སོ་འདི་གི་ད་ཁོ་མར་ད། ད་ཁོ་ཚོ་བུད་མེད་ལྷན་ཚོགས་ཀྱི་ཚོགས་ཁང་འདིར་ཞིག་ར། ཚོགས་ཁང་འདིར་ར། ཚོགས་ཁང་རྒྱབ་ད་དེ། ཚོགས་ཁང་རྒྱབ། དོ། རེད། ཕྱིན་ནས་ཨ་ནི་ང་ཚོ་དེ་འདི་བཟོས་རེད། ད་ས་རྐུ་མ་གི་འདི་ནི་ཡ་ལ་ཤིག་བཅག་རེད་བ། ཨ་ནི་ཅ་ལག་འདི་ནི་ཡ་དཔེ་ཨིན་ཊ་རེ་སི་ཊིང་རྐུ་མ་ཤོར་རེད། འདི་ཉི་མ་དེ་ལ། ད་ཕྱིས་སུ་ལ་ཡང་དེ་ག་རང་ལ་ཡང་རྐུ་མ་ཤོར་རེད་ལ། ཅ་ལག་འདི་རྐུ་མ་སླེབས་ཤག་ཡ་འདུག་བྱས་ད། འདིར་མ་ཁོ་ཚོ་གི་ཚོགས་ཁང་གསར་པ་རྒྱག་གོ་ར། འོ་དེ་བསྟན་འོ་མ་རེད། རྙིང་པ་འདི་རེད་ད་ལྟ་བསྟན་སོང་། ཁོ་ཚོའི་ཚོགས་ཁང་གསར་པ་དེ་ལ་རྒྱག་གོ་ར། ཨ་སོ་འདུག་སེ་ཨ་ནི་ཁོ་རང་ཚོ་ལ་དཔལ་འབྱོར་གྱི་དཀའ་ངལ་ཧང་སང་སྤྲད་ཤག་ར། ཨ་ནི་ད་ལྟ་འབུམ་ཚོ་65་ཟེར་དེ་གི་ཁང་པ་རེད་ཤག་ར། ད་ཨ་ནི་འདི་བྱེད་དུས་ཁོ་ཚོ་དཔལ་འབྱོར་དཀའ་ངལ་དེ་ལ་སོང་། སོང་སོང་། ང་ཚོ་པེ་ཤག་མ་རྩ་དུས་སུ་ཡོད་རྒྱུ་དེ་རེད་བ། ང་རང་ཚོ་ཡོད་རྒྱུ་དེ་དེ་ད་དེ་འདྲ་བཟོས་ཕའུན་ཌེ་ཤན་དེ་བཏིང་ཐུབ་སོང་ཨ། ཨ་ནི་འདི་སྒང་ལ་ད་ང་ཚོ་དངུལ་མ་རག་ནས་ཨ་ནི་ཨེ་འདྲས་ལྷག་བསྡད་ཡོད་རེད་ད། འོང་དེ་ཕྱིན་ད་ཡུ་ཊུབ་ལ་སྤྱི་བཏང་གི་ད་ཞལ་འདེབས་ཞུ་ཡས་དཔེ་མི་སྲིད་འཚེར་པོ་འདུག་ར། ཡིན་ནའི་གི་ད་ད་ལན་མ་ཞུ་ཀ་མེད་འདྲ་བོ་ཅིག་ཆགས་སོང་། ཨ་ནི་ལྷན་རྒྱས་ཚང་མ་གི་ནམ་ཞག་རྒྱུན་དུ་ནི་རོགས་རམ་ཚང་མ་ལ་བྱེད་ཀྱི་འདུག་ར། ཨ་ནི་ད་ལན་ང་ཚོ་བུད་མེད་ལྷན་ཚོགས་ལ་ཀོ་ལེ་གྷལ་བུད་མེད་ལྷན་ཚོགས་ལ་སྒུག་ཅིག་སྒུག་ཅིག་ཞུ་ཡས། དེ་སུ་ཆེ་ཁང་པ་ས། ཨ་ནི་འདི་ཡ་ལས་ཕའུན་ཌེ་ཤན་བཏིང་ས་རོ། ད་ཁང་པ་རྒྱག་ཡ་ལ་ད་ག་དུས་འགོ་བཙུགས་ཡ་རེད། ད་ང་ཚོ་གི་ཁང་པ་འདི་རོ་ད་འཆར་གཞི་བཏིང་ཚར་རོ། ཕའུན་ཌེ་ཤན་ད་ཕའུན་ཌེ་ཤན་ང་ཚོ་འབུམ་15་ལྷག་བཏང་རེད། ང་ཚོ་འབུམ་15་བཏང་དུས་ག་ལ་ང་ཚོ་དཀའ་ངལ་ཁ་ཤས་འདི་ནང་ད་སྔོན་མ་དང་པོ་ས་ཆ་རག་དུས་དང་པོ་ས་ཆ་པུ་ར་དྲག་དོ། དེ་ཡི་རོ་སོང་ཆེ་འགྲོ་སོང་ང་ཚོ་འདི་ལ། འོ་འདི་དཀའ་ངལ་འཕྲད་སོང་། ད་དེ་ན་ང་ཚོ་འདི་ལྷག་དགོས་དེ་དཔལ་འབྱོར་གྱི་དཀའ་ངལ་འཕྲད་ནས་རང་ཚོ་ཚོགས་ཁང་འདི་ད་ཕྱེད་ཀ་རྒྱབ་ཕྱེད་ཀ་ལྷག་དེ་ཡོད་ར། དེ་ད་ད་ན་ང་ཚོ་རྒྱབ་པའི་དེ་ད་ན་དཔལ་འབྱོར་པེ་ཤག་རག་ན་ད་ང་ཚོ་དཔལ་འབྱོར་ཞན་ཆ་མགྱོགས་པོ་ཡག་མགྱོགས་པོ་རག་ན་ར་ནི་ང་ཚོ་འདི་རྒྱབ་པའི་གི་འཆར་གཞི་ཡོད་ར་ཡ་ལ་ང་གི་ར། འོ་དེ་སོང་། དེ་ཚང་མ་ག་རེ་དྲག་འགྲོ། ས་ཡོང་དེ་དྲག་རེད། ད་ང་ཚོ་ས་ཆ་ཡ་ནི་མ་མ་བབ་རེད། ང་ཚོ་མི་སི་ང་ཚོ་དེ་མི་སི་རི་དེ་སོ་སོ་ད་གཞིས་ཆགས་ཡིན་གྱི་ཚོགས་པ་ལ་ཡག་པོ་དཔེ་འདུག་སྙིང་རྗེ། ཁོ་རང་ད་དངུལ་མེད་ད་ཁྱོད་རང་ག་ཚོད་ཁྱོད་རང་དང་པོ་བཏང་ད་ང་ཚོ་རག་གི་རག་གི་ཁྱོད་རང་ལ་སྤྲད་འོ་ལ་གི་ལ་གི་བྱས་ནས་ཨེ་འདྲ་བྱས་ནས་རྒྱག་རྒྱུ་རེད། ཨ་ནི་འདི་ཚང་མ་འདི་ག་རེ་ཕའུན་ཌེ་ཤན་མ་བཏིང་ཁོ་ནས་ང་ཚོ་དངུལ་མེད་དུས་ཙམ་པ་ལ་ར་ཡང་ག་ལེ་ག་ལེ་བྱས་ནས་སྤྲད་རྒྱུ་རེད་སྙིང་རྗེ། ཡག་པོ་འདུག་ར། ཨ་ནི་ད་ལྟ་ཡིན་ནའི་འོ་འདི་འདྲ་རེད། ང་ཚོ་ཐབས་ཤེས་བྱེད་འོ་ཁྱོད་རང་སྐུ་མཁྱེན་ད་འགོ་བཙུགས་རོགས་གྱིས། འོ་འདི་འདྲ་ལ་ནི་ཁོ་ད་འོ་འོ་ལ་རེད་ད་ད་ལྟ་ར། དྲག་ཞུ་ཐོན་འགྲོ་ལ་དོག་གོ་ལ། དོག་གོ་ལ་ཞུ། དེ་ཆེན་པོ་ར་ནང་ལ་ཡོད་ག་འགྲོ་ཐུབ་རེད། འདི་ནི་ཡང་འདུག་སེ་ཞིག་ད་ཁང་པ་དེ་ཁོང་ཚོ་ཕའུན་ཌེ་ཤན་བཟོས་ལ་ར། ཨ་ནི་ཕའུན་ཌེ་ཤན་བྲིས་དུས་དེ་དྲག་སྐབས་དུ་ཡོད་དོ། དེ་ག་རང་ལ་ཁོང་ཚོ་པེ་ཤག་ཡོད་ཤི་འགྲོ་སོང་ཡོད་འགྲོ་ཤི་ར། ཕའུན་ཌེ་ཤན་བཏིང་ཡས་ལ་དེ་ཤི་དེ་ཚང་མ་དྲག་རེད་དོ། མདོག་རེ་སྟོན་འོང་དོན་ཞིག་དེ་ནས། ང་ཚོ་ད་འདི་སྔོན་ནས་རོ་ང་ཚོ་གི་ད་ཞུ་ཡས་ད་མང་པོ་ཞུས་རེད། ད་ས་ཆ་ཅིག་གནང་རོགས་གནང་གནང་རོགས་གནང་ལ་འགྲོ་ཡ། ཡིན་ནའི་ད་འདྲེ་སེ་ད་ཞུ་ང་ཚོ་དཔལ་འབྱོར་གས་མེད། ང་ཚོ་གས་ཞེ་དྲག་ཞེ་དྲག་ཤུགས་རྒྱབ་མེད་རོ། ཨ་འདི་ནས་ང་ཚོ་གཞིས་ཆགས་ལ་སྐུ་ངོ་དགེ་ལེགས་འབྱུང་གནས་ལ་ཕེབས་དུས་ཙམ་པ་ང་ཚོ་རེ་བ་ཆེན་པོ་དཔེ་ཆེ་རེད། ང་ཚོ་ཤུགས་ཡང་ནས་ཡང་ནས་རྒྱག་ནས་ནི་ཐབས་ཆག་ཅིག་ད་ས་ཆ་དེ་རག་ཟེར་བ། ཁོང་གི་དགེ་ལེགས་འབྱུང་གནས་ལགས་ལ་འདི་གི་བརྒྱུད་ནས་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་ཚོ་བུད་མེད་ལྷན་ཚོགས་ས་ཆ་ཅིག་རག་པ་དེ་ལ་ར། སྐུ་ངོ་ལགས་ཀྱིས་དེ་ལ་མ་བྱེད་ཁྱེད་རང་ཚོ་དྲག་ཏོ་ཡོད་རེད་ཨེ་འདྲ་ད་གསུངས་སོང་རོགས་ཡ། ཡིན་ན་ང་ཚོ་བུད་མེད་ལྷན་ཚོགས་དེ་ཁུག་ཀྱོག་ཅིག་ལ་ཡོད་ན་ཅ་ལག་ཅིག་ཡར་སྐྱེལ་འོ་དོ་མར་སྐྱེལ་འོ་དོ་ཅིག་བྱེད་དུས་ཙམ་པ་དཔེ་དཀའ་ངལ་འདུག་ཨ་ཡ། ས་ཁྲ་བཀྲམ་ད་སྐུ་ངོ་ལགས་ག་རེ་ཡིན་ན་ཡིན་དེ་རང་གནང་རོགས་གནང་ལབ་ནས་ང་ཚོ་ཨུ་ཚུགས་རྒྱག་རེད། སྐུ་ངོ་ལགས་གནང་རྒྱུ་རེད། ཨ་ནི་འདི་ཁོང་ལ་གསུང་རྒྱུ་འགྲོ་དྲག་ཏོ་འདུག་ཤེས་མ་ཤེས་འདུག་རོ། ཁོ་རང་སྙིང་རྗེ་རྒྱག་མཁན་འདི་ཨེ་འདྲ་ཡིན་ན་ད། གལ་ཡོད་མ་རེད། ཨི་ཁམ་སི་རེད། ཡིན་ནའི་ཁྱོད་རང་དྲག་ཏོ་ཁྱེར་ར་ཨི་ཁམ་སི་ཁྱེར་རེད་ལ་ང་ལ་ལོས་ཆགས་སོང་དེ་འདྲ་ལ། ཡིན་ཅེ། ཡ་བྱས་མ་བྱས་ད་ང་ཚོ་གི་ད་རྩིག་གཞི་ཁོ་བཏིང་ཐུབ་རེད། གང་དེ་ལ་སྐུ་མཁྱེན་ལྷན་རྒྱས་ཚང་མ་གི་རོགས་རམ་ཧུར་ཐག་པ་ད་གནང་རོགས་གནང་ཞུ་ཡ་ཡིན། ཆུ་རྒྱ་མཚོ་ཆུ་ཐིགས་ཀྱི་འབྲེལ་བ་རེད་རོ། ཨ་ནི་མི་གཅིག་དང་གཉིས་ཀྱིས་ནི་ཡོང་ཡ་ཡོད་མ་རེད། ཚང་མ་ལ་ཨ་ནི་འདི་ཞལ་འདེབས་ཞུས་ནས་ང་ཚོ་ལ་ཅིག་ཕན་ཐོགས་ཡག་རེད་བསམ་ནས་ཨ་ནི་ཞུས་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན་ལྷན་རྒྱས་ཚང་མ། ས་ཆ་དེ་ཡག་པོ་ཞིག་འདུག་ས་ཆ་འོ་ས་ཆ་དེ་ས་ཆ་དེ་དངོས་གནས་ཧང་སང་ཡག་པོ་འདུག་ད་མེན། ཁྱེད་ཚོ་ང་ཚོ་གཞིས་ཆགས་ཀོ་ལི་གྷལ་ཟུར་པ་ཡིན་ན་ཕན་ཆད་ཧ་གོ་གི་རེད། འདི་ང་ཚོའི་གཞོན་ནུ་ཚང་རེད། གཞོན་ནུ་ཚང་རེད། གཞོན་ནུ་ཚང་བྱས་འདི་ཅི་ཤོད་རང་ག་ཁང་པ་བརྗོད་འདི་ཡིན་དཀྱིལ་མ་དེ་ལ་ཁོང་ཚོ་ལ་ས་ཆ་སྤྲད་ཤི་རོ། ཁོང་ལ་ས་ཆ་ཧང་སང་ཡག་པོ་འོང་པ་ཡག་པོ་དཔེ་ཆ་ས་ད་ཁོང་ཚོ་དཔལ་འབྱོར་ཁང་ཡིན་སྤྲད་ད་མེན། ཨོ་ཕི་ཆ་འདི་ཡོད་འདི་ཕོན་ཌེ་ཤན་ཁོ་ར་འགྲོ་ལ་སོ། ཨ་འདི་དྲག་དོ། བྲག་ཁོ་ར་ཨིན་དེ་མང་ཐོན་ཤག་མར་ལ་ལྟ་དུས་རྡོ་ཨིན་དེ་སྤུངས་ཤག་རི་རྡོ་སྤུངས་ཤག་ཁོ་ཚོས་དེ་ག་ར་འབུམ་15་ཞིག་དེ་ག་རང་འགྲོ་སོང་ལ་སོ། འདི་ཕྱིན་ད་དངོས་གནས་དཔལ་འབྱོར་དཀའ་ངལ་ཧང་སང་སྤྲད་དེ་ཤི་རོ། ཨ་ནི་ངེད་ཀྱི་གཟིགས་མོ་གཟིགས་མཁན་ད་ངེད་ཀྱི་ སབ་སི་ཀ་རའི་བར་ཚང་མ་ཨ་ནི་མུ་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། ང་ཚོ་ཀོ་ལེ་གལ་བུད་མེད་ལྷན་ཚོགས་ལ་དཀའ་ངལ་ཡོད་སྤྲད་དེ་བཞག་དངོས་འབྲེལ་ད་ར་ཅིག་ཞུ་དེ་ད་དྲག་བྲག་འདི་སྤུངས་ཤག་འདི་ཚང་མ་བྲག་རེད་འདུག་ཀུན་གྱི་འདི་མཐོ་པོ་འདུག་བྲག་འདི་ཆ་བཞག་ཨ་ནི་ས་ཆ་ཡག་པོ་དཔེ་འདུག་ད་འདི་རྗེས་མ་ཅིག་རྒྱག་ཚར་ན་ད་དཔེ་ཧང་སང་ཡག་པོ་ཆགས་ས་རེད། ང་ཚོ་དེ་ལ་རོ། མེན་གཙོ་བོ་རྒྱབ་སྐྱོར་དགོས་འདུག་ན་ཡིན་ཅི། རྒྱབ་སྐྱོར་ཡག་པོ་དགོས་འདུག་ལས་བྱ། དཔལ་འབྱོར་བསྡུ་རུབ་ག་འདྲས་བྱེད་ཀྱི་ཡོད་མེད་རོ། གཞིས་ཆགས་ནང་ད་ཁོ་རང་ཚོ་ལ་དཔལ་འབྱོར་ཡོང་སྒོ་འདི་དམིགས་བསལ་ཡོང་སྒོ་ག་མེད་རོ། ཁོ་རང་ཚོ་གི་དེ་ལ་དུས་ཆེན་ཁག་ལ་ནི་ཇ་དང་པུ་རི་བཙོང་འདི་ད་ཕན་ཆད་ཕན་ཆད་ཚང་མ་ཧ་གོ་བསྡད་ཡོད་རོ། གཞིས་ཆགས་ནང་ཁོ་ཚོ་གི་དཀའ་ལས་ག་ཚོད་རྒྱག་གི་ཡོད་མེད་རོ། བུད་མེད་ལྷན་ཚོགས་ཀྱི་ཨ་ནི་ང་ཚོ་གཞིས་ཆགས་ལ་མཚན་ཚོགས་འགྲོ་ག་ཚོད་བཙུགས་དགོས་ན་ར་ཇ་དང་པུ་རི་ཁོ་ཚོས་བཙོང་བསྡད་ཡོད་རོ། ཨེ་འདི་པེ་ཤ་བསགས་བསགས་བསགས་བྱས་འབུམ་15་ཅིག་རོ། ད་དེ་ག་རང་ལ་ཁོ་ཚོ་གི་ཕའུན་ཌེ་ཤན་ལ་འགྲོ་ཤག་ཨ་ནི་ཧང་སང་ཡང་དཀའ་ངལ་སྤྲད་བསྡད་ཤག་རོ། ཨ་ནི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་གི་ལབ་སོང་རོ། དེ་ཧང་མོ་ཡིན་ད། ཨ་ནི་ང་ཚོ་གི་ད་ལྟ་བར་དུ་ལ་ར་ཇ་བཙོང་བག་ལེབ་བཙོང་དེ་འདྲས་བྱས། ཨ་ནི་ཞོ་འདི་ཀོ་ལེ་གལ་གཞིས་ཆགས་ལ་ཞལ་འདེབས་སློང་དེ་འདྲས་བྱས་ཏེ་ང་ཚོ་དེ་དཔལ་འབྱོར་དེ་འགྲོ་རུབ་དེ་འགྲོ་སོང་བཏང་ས་དེ་ང་ཚོ་གི་སྐད་འབོད་རྒྱག་ཡ་དང་དེ་འདྲས་ལ་ང་རང་རང་གིས་ད་དཀའ་ལས་བརྒྱབ་ཇ་བཙོང་། གལ་སྲིད་བག་ལེབ་དེ་འདྲས་མ་བྲིན་པ་ཡིན་ན་ང་རང་ཚོགས་མི་ནང་ལ་ར་ཛ་བ་ཛ་ཅིག་ཉོས་དེ་འདྲས་བྱས་ནས་ད་ལྟ་བར་དུ་ར་དེ་འདྲས་བྱས་ནས་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་ང་ཚོ་དེ་འདྲས་བྱས་ནས་སླེབས་ཀྱི་ཡིན། ད་ལྟའི་རིང་ག་ལ་ང་ཚོ་དཔལ་འབྱོར་ལ་དཀའ་ངལ་ཡོད་འདུག་ལྷན་རྒྱས་ཚང་མ་ལོག་གིས་རོགས་རམ་གནང་རོགས་གནང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། འདུག་སེ་ད་ངས་འདི་བསྟན་འོང་བསམ་སོང་སྟེ། ད་ད་ལྟ་ཁོ་ཚོ་ཕའུན་ཌེ་ཤན་གྲོལ་བའི་སྐབས་སུ་ར། ཨ་ནི་བྲག་མང་པོ་ཐོན་སོང་ལ་སོ། རྡོ། རྡོ་ཡ་ཆེན་པོ་ཐོན་ཞིང་རྡོ་ཚང་མ་བཅག་ད་དེ། འདི་ཞིང་ཁ་ལ་བཞག་ད་ཨེ་འདི་མང་པོ་ཐོན་ཞིང་། འདུག་སེ་དེ། རྡོ་ག་འདི་མང་པོ་ཐོན། འདི་དེ། དེ་གླིང་ཚང་མ་རྡོ་ཐོན་དང་རྡོ་བཅག་དོ། དེ་ག་རང་ལ་ཁོང་ཚོ་གི་པེ་ཤ་དཔེ་མང་པོ་གྱོང་རག་ཤི་རོ་སྙིང་རྗེ། ད་ཁོང་ཚོ་གི་ཕའུན་ཌེ་ཤན་འདི་གམ་འགྲོ་སོང་འགྲོ་གི་རེད་བསམ་མི་འདུག་ཨ་ནི་བྲག་ཐོན་དུས་དུ་བྲག་གཏོར་དགོས་རོ། བཟོ་རོང་རྒྱབ་ད་དེ་ལ་ལས་ཀ་ཞུ་ཡོད་རོ། དེ་ལ་འགྲོ་སོང་ཕན་ཆེན་པོ་ཞིག་འགྲོ་ཤི། ཁོང་ཚོ་འོ་དེ་གྱོང་མང་པོ་རག་སོང་དོ་སྙིང་རྗེ། ང་ཚོ་གི་པེ་ཤ་དེ་འཐུས་ཤོར་མ་འགྲོ་བ་ཅིག་གང་གཟབ་གཟབ་བྱས་ནས་འགྲོ་སོང་གང་ཉུང་ཉུང་བཏང་ཐུབ་ཐུབ་ང་ཚོ་བཏང་ཡ་ཡིན། ཚང་མ་ལོ་ཐུགས་རྗེ་ཆེ་གནང་། ང་ཚོ་ཀོ་ལི་གལ་གྱི་བུད་མེད་ལྷན་ཚོགས་ལ་དཔལ་འབྱོར་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཚང་མ་ལོ་གི་ར་ང་ཚོ་ལ་དེ་བུད་མེད་ལྷན་ཚོགས་ཀྱི་ད་དེ་ཁང་པ་དེ་ལ་ར་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ཚང་མ་ལ་ངས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།